I'm here today because I believe Facebook's products harm children. ངོ་དེབ་དེ། Facebook གི་ཚོང་ནི་སྤུ་གུ་ལ་གནོད་པོ། མིའི་ནང་ཁུལ་ལ་མ་མཐུན་པ། འགལ་ཟླ་དཀྲུག་མཁན་དང་། མང་གཙོའི་རིང་ལུགས་ཉམས་ཉེས་བཏང་མཁན་ཞིག་ལ་ངས་བརྩི་གི་ཡོད་པས། དེ་རིང་འདི་གར་བཅར་བ་ཡིན་ཞེས། ངོ་དེབ་ཀྱི་ལས་བྱེད་ཟུར་པ་Frances Haugen གྱིས་ཨ་རིའི་གྲོས་ཚོགས་གོང་མའི་གསན་ཞིབ་ཞིག་ཏུ་མིག་དམར་གྱི་ཉིན་སྙན་སེང་སྒྲོན་སོང་། དེང་སང་རང་རིགས་བོད་པ་ཐེ་བའི་འཛམ་བུ་གླིང་འདིའི་གང་སའི་མི་ཆེ་ཆུང་ཀུན་གྱིས་དྲ་ལམ་བརྒྱུད་དེ་བེད་སྤྱོད་རྒྱ་ཆེ་བཏང་པའི་Facebook དེ་ངོ་དེབ་དང་། Instagram། WhatsApp གསུམ་གྱི་བདག་པོ་ནི་Facebook ཡིན་པ་དང་། བཟོ་ཚོང་ཁང་དེའི་འཛིན་སྐྱོང་གི་དེ་སྔའི་ལས་བྱེད་ཀྱི་གྲས་Frances Haugen གྱིས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་སྙན་སེང་སྒྲོན་གསལ་ལ། The company's leadership knows how to make Facebook. ངོ་དེབ་ཀྱི་དྲ་རྒྱའི་སྒྲོམ་གཞི་རྣམས་ཀྱི་རྩིས་སྒྲིག་སྟངས་རང་བདེན་པ་ལས་རྫུན་མའི་ཁྱབ་གདལ་ཆེ་བར་བསྒྲིགས་པ་ཞིག་ཡོད་པ་དང་། ཨ་རི་དང་ཕྱི་རྒྱལ་རྒྱལ་ཁབ་ཀུན་ཏུ་ངོ་དེབ་དང་Instagram བསླུ་བ་མེད་པ་བཟོ་ཐབས་ནི། ངོ་དེབ་ཀྱི་སྦྱིན་བདག་འགོ་ཁྲིད་ཚོས་ཧ་གོ་གི་ཡོད་རེད་དེ། རང་ལ་ཁེ་བཟང་ཧང་སང་ཡ་ཆེན་པོའི་ཡོང་འབབ་མུ་མཐུད་རྒྱུར་བསྒྱུར་བཅོས་བཏང་གི་མེད་པ་ལས་བྱེད་ཟུར་པ་དེས་སྙན་སེང་སྒྲོན་སོང་། དཔེ་མཚོན་གཅིག་ལ་མཚོན་ན། པར་གྱི་དྲ་རྒྱ་Instagram ཐད་ལ་ངོ་དེབ་རང་ཉིད་ཀྱིས་བྱས་པའི་ཞིབ་འཇུག་ནང་དུ་ཐོན་པ་ཞིག་ནི། ན་ཆུང་བུ་མོ་32%ཀྱིས་Instagram ལ་བལྟས་པའི་རྗེས་ལ། སོ་སོའི་རང་བྱུང་གི་ལུས་པོའི་བཟོ་དབྱིབས་ལ་མི་དགའ་བ་ཆགས་པ་བརྗོད་ཡོད་པ་ཞིག་རེད་འདུག། Facebook knows that it's amplified. Frances Haugen གྱིས་ཚིག་ཐོ་ཕུལ་གསལ་ལ། Instagram གྱི་དྲིལ་བསྒྲགས་ཀྱི་རྒྱ་སྐྱེད་སྒྲིག་སྟངས་རང་གིས་སྤུ་གུས་བདེ་ཐང་གི་ཟས་སྤྱོད་ཙམ་གྱི་སྐོར་བལྟས་པ་ད་ག་རིང་མིན་དྲ་རྒྱ་དེའི་སྒྲོམ་གཞིའི་སྒྲིག་སྟངས་ཀྱིས་ཧ་ཅང་སྐམ་པོར་འགྱུར་རྒྱུའི་བརྗོད་བྱ་རིགས་སྤུ་གུ་ཚོ་ལ་སྟོན་སྲིད་པ་སོགས་དྲ་རྒྱའི་སྒྲོམ་གཞིའི་སྒྲིག་སྟངས་རང་ནས་སྤུ་གུ་དང་རྒན་པ་གཉིས་ཀ་ཕོངས་པའི་གཞི་ཡོད་པ་སོགས་ཞུས་སོང་། འོན་ཀྱང་ངོ་དེབ་ཀྱིས་Frances Haugen གྱི་ཚིག་ཐོ་དེ་ཚོ་ནི་བཟོ་ཚོང་ཁང་དེའི་ཞིབ་འཇུག་སྲིད་ཇུས་ཁག་གི་མཐོང་རྒྱ་མ་ཚང་བ་ཞིག་ལ་འགྲེལ་བརྗོད་བྱེད་ཀྱི་འདུག། གཟའ་འཁོར་སྔ་མར་ངོ་དེབ་ཀྱི་བདེ་འཇགས་ཀྱི་རྒྱལ་སྤྱིའི་འགན་འཛིན་Annika Davis གྱིས་ཚིག་ཐོ་ཕུལ་གསལ་ལ། Has not been my experience at all at Facebook. We care ངོ་དེབ་བེད་སྤྱོད་གཏོང་མཁན་མང་དུ་གཏོང་དོན་དང་། དེ་དག་ནས་ངོ་དེབ་ལ་ཡོང་སྒོ་ཆེ་རུ་བཏང་དོན་བཅས་ཀྱི་སླད་དུ་དྲ་རྒྱ་ཁག་ལ་འགྱུར་ལྡོག་བཏང་བ་ཁག་ནི་མི་ལ་གནོད་པ་ཞིག་ངའི་ཉམས་མྱོང་ལ་མ་བྱུང་། ང་ཚོའི་དྲ་རྒྱ་ཁག་བེད་སྤྱོད་བཏང་མཁན་ཚོ་ལ་གནོད་པོ་མེད་པ་བཟོ་དོན་ལ་ཨ་སྒོར་དུང་ཕྱུར་120ཙམ་བཏང་ནས་ལས་མི་སྟོང་ཚོ་བསྐོས་ཏེ་ང་ཚོས་ཁུར་ཟབ་པོ་འཁྱེར་གྱི་ཡོད་སོགས་བརྗོད་བཞག། གང་ལྟར་ཨ་སྒོར་དུང་ཕྱུར་བཅུ་ཕྲག་མང་པོའི་ཡོང་འབབ་བསགས་མཁན་ངོ་དེབ་སྟེ་Facebook གིས་གནོད་སྐྱེལ་སྟངས་ཀྱི་ཐད་ལ་གཟའ་འཁོར་འདིར་རྩོད་གླེང་ཡང་བསྐྱར་ལངས་སོང་། ངོ་དེབ་ལྟ་བུ་དེང་སང་དྲ་རྒྱའི་ཚོང་དཔེ་གསར་དེ་སྔར་ཐ་མག་དོ་བདག་གི་ཚོང་ཆེན་པོ་ཆགས་དུས་བྲིན་པོ་དང་མགྱོགས་པོ་ཡོད་ནའི་ཚོང་ཟོག་དེས་མི་སྐྲན་ནད་ཀེན་སར་གྱི་ནད་པ་བཟོས་པ་བཟོ་ཚོང་ཁང་ཚོར་ཉམས་ཞིབ་བྱུང་ནས་སྦས་པའི་སྐབས་དང་འདྲ་བ་ཤར་བ་ཁ་ཤས་ཀྱིས་དཔེ་བཞག་གི་འདུག། ངོ་དེབ་ཀྱིས་ད་ཆ་ག་འདྲས་བྱ་གྲབས་ཡོད་ན། དེའི་གནོད་པ་བཀག་ཐབས་ལ་ཁྲིམས་བཟོ་གྲོས་ཚོགས་ཀྱིས་ག་འདྲས་གནང་གྲབས་ཡོད་ན་གཞི་ནས་གཟིགས་ཡག་ཆགས་བཞག།